ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་དེ་རིང་ང་ཚོ་ཁ་སང་སྔོན་མ་སྔོན་འཇུག་གི་སྐོར་དེ་ད་སོང་ཚར་ནས་ར། སྔོན་འཇུག་གི་སྐོར་དེ་ལ་ནི་སྔོན་འཇུག་གི་རྩ་བའི་སྡོམ་འདྲ་བོ་དེ་ལ་ག་རེ། དེ་ད་ནི་འདི་དེ་ཞོག་རྒྱུ་འདི་རེད། ཁ་སང་སྔོན་མ་གང་ལ་འཇུག་པ། གང་གིས་འཇུག་པ། གང་གིས་འཇུག་པ། གང་ལ་འཇུག་པ། ཇི་ལྟར་འཇུག་པ། ཅིའི་ཕྱིར་འཇུག་པ་ར། འོ་དེ་ཚོ་ནི་སོང་ནས་ད་དེ་ཆ་ཚང་ཅིག་ད་ལྟ་ནི་གསུམ་པ་བར་དུ་འགྲོ་ས་རེད། ནི་ཅིའི་ཕྱིར་འཇུག་པ་ཟེར་ཅིག་འདུག་ཐ་མ་ཚིག་རྐང་ཐ་མ་ཅིའི་ཕྱིར་འཇུག་པ་ཟེར་དེ་ནི་ད་དེ་རིང་ང་ཚོ་འདི་མཚམས་འགྲོ་རེད་ད། དེ་འདྲས་ནི་ད་གང་གི་དུ་འགྲོ་ས་ར། ད་དེ་ཞི་བ་གང་གིས་འཇུག་པ་ཟེར་ནི་དེ་ད་སྔོན་འཇུག་ལྔ་བོ་དེ་ཡིན་པ། ཁ་སང་མ་སྔོན་འཇུག་ལྔ་བོ་དེ་ལ་ངོས་འཛིན། གང་གིས་འཇུག་པ་ཟེར་ནི་ད་སུ་གིས་འཇུག་པ་ར། གང་གིས་འཇུག་པ། གང་གིས་ད་སུ་གིས་ཟེར་ན་ད་སུ་ལབ་སྟངས་ད་ཡོད་ནི་མ་རེད། ག་རེ་ཟེར། ད་དེ་ཚིག་རྐང་གང་གིས་འཇུག་པ། གང་གིས་འཇུག་པ་ཟེར་ནི་སྔོན་འཇུག་ལྔ་བོ་དེ་ཕར་མིང་གཞི་ལ་འཇུག་གི་ཡོད་རེད། ཨ་ནི་གང་ལ་འཇུག་པ་དེ་ག་བ་ལ་འཇུག་གི་རེད་ཟེར་དུས་ནི་མིང་གཞིའི་ཡི་གེ་དེ་ཚོ་ལ་ཕར་འཇུག་གི་རེད་ཟེར། མིང་གཞིའི་ཡི་གེ་དེ་ཚོ་ལ་འཇུག་གི་རེད་ཟེར། ག་བ་ལ་འཇུག་གི་རེད་ཟེར་དུས་དེ་གང་གིས་འཇུག་པ་ལབ་ན་ག་བ་ལ་འཇུག་པ་ར། མིང་གཞིའི་ཡི་གེ་དེ་ཚོ་ལ་འཇུག་གི་རེད་ཟེར། ཇི་ལྟར་འཇུག་པ་ཟེར་དུས་ཨ་ནི་ཁ་སང་དེ་སྒྲ་སྲོལ་ཨ་འདིའི་རྩ་བ་ནང་ན་ཡོད། ཨ་ནི་སྒྲ་སྲོལ་ལབ་དེ་སྒྲ་དང་ད་དེ་འཇུག་ཡོང་དུས་སྔོན་འཇུག་དེའི་མིང་གཞི་དེ་ལ་སྔོན་འཇུག་ལྔ་བོ་གང་རུང་གི་མིང་གཞི་གང་རུང་ཞིག་ལ་འཇུག་ཡོང་དུས། ཨ་ནི་ཁོ་སྔོན་འཇུག་ཕོ་ལ་གཅིག་དང་མ་ནིང་གཉིས་གཅིག་དང་མོ་གཅིག་དང་ཤིན་ཏུ་མོ་གཅིག་དང་བཞི་ཡོད། འོ་བཞི་བོ་དེ་ནི་འདི་སྒྲ་སྲོལ་ཆེ་ཆུང་གི་གསུམ་པ་ཇི་ལྟར་འཇུག་པ་དེ་ནི་སྒྲ་དྲག་ཞན་གྱི་དབང་གིས་ཁྱད་པར་གྱིས་ཨ་ནི་སྒྲ་ཆེ་ཤོས་དེ་ཁོ་སྔོན་འཇུག་ག་འདྲ་བོ་ཡིན་ན་སྔོན་འཇུག་ག་དེ་མིང་གཞི་གི་ད་གང་རུང་ཞིག་ལ་ཁོ་འཇུག་ཡོང་དུས་མོ་འདྲ་བོ་ཕོ་འདྲ་བོ་ག་རེ་ཡིན་ན་འཇུག་ཡོང་དུས་ཨ་ནི་ཁོ་གཉིས་འཕྲད་ཡོང་དུས་ཨ་ནི་སྒྲ་དྲག་པོ་ཆགས་ཀྱི་ཡོད་རེད། སྒྲ་དྲག་པོ་ཆགས་ཡ་དང་ཞན་པ་ཆགས་ཡོང་ད་དུ་དཔེ་ཅིག་འགྲོ་ས་ར། ད་ནི་ཁོ་དེ་ཇི་ལྟར་འཇུག་པ་དེ་དུས་དེ་རེད། ཁོ་གཉིས་འཕྲད་ཡོང་རིགས་མིང་གཞི་དང་སྔོན་འཇུག་གཉིས་བསྡོམས་ཡོང་དུས་ཨ་ནི་སྒྲ་ག་འདྲ་ག་འདྲ་གི་ཆགས་ཀྱི། ཇི་ལྟར་འཇུག་པ་དེ་ག་འདྲ་ཅིག་འཇུག་གི་རེད་ཟེར་དུས་སྒྲ་དྲག་ཞན་གྱི་ཁྱད་པར་གྱིས་འཇུག་གི་རེད། ཨ་ནི་ཁ་ཤས་སྒྲ་ཆེན་པོ་ཅིག་ད་སྔོན་འཇུག་ཕོ་མ་ནིང་མོ་ཅིག་ཁྱད་པར་འདུག་ཨ། བཞི་ཡོད་ར། འོ་དེ་ཚོ་ཁྱད་པར་ཤེས་དགོས་ཏེ་ཁོ་མིང་གཞི་ལ་འཇུག་ཡོང་དུས་ནི་ཨ་ནི་ཁོ་རང་ཚོ་སྒྲ་དྲག་པོ་ཆགས་ཡ་ཅིག་དང་ཞན་པ་ཆགས་ཡ་ཅིག་ཨ་ནི་ད་བར་མ་ཆགས་ཡ་དེ་འདྲའི་ཁྱད་པར་བཞི་ཟིག་ཡོད་རེད་ཟེར། དེ་རྐྱེན་གྱིས་ནི་ཁོ་རང་ཚོ་ཨ་ནི་དྲག་ཞན་གྱི་ཁྱད་པར་གྱིས་འཇུག་གི་རེད། ག་འདྲ་ཟིག་འཇུག་གི་རེད། ཇི་ལྟར་འཇུག་གི་རེད་ཟེར་དུས་ཁོ་རང་ཚོ་སྔོན་འཇུག་དེ་ཚོ་མིང་གཞི་ལ་འཇུག་དུས་ག་འདྲ་ཟིག་འཇུག་གི་རེད་ཟེར་དུས་ཇི་ལྟར་འཇུག་པ་ཟེར་དུས་ཨ་ནི་སྒྲ་དྲག་ཞན་གྱི་ཁྱད་པར་གྱིས་འཇུག་གི་ཟེར། སྒྲ་ཁོ་མིང་གཞི་ལ་འཇུག་ཡོང་དུས་སྒྲ་ཆེ་བ་ཆགས་འགྲོ་བ་གང་ཡིན་པ་དེ་ད་སྔོན་འཇུག་ཕོ་ཆགས་ཀྱི་ཡོད་རེད། དེ་ནི་ཕོ་དེ་ད་སྔོན་འཇུག་བ་ཡིན་པ། ཨ་ནི་སྒྲ་མིང་གཞི་ལ་འཇུག་ཡོང་དུས་སྔོན་འཇུག་ལྔ་བོ་དེ་མིང་གཞི་ལ་འཇུག་ཡོང་དུས་ཨ་ནི་སྒྲ་བར་མ་འདྲ་བོ་ཅིག་ཆགས་ན་དཀྱུས་མ་འདྲ་བོ་ཅིག་འོ་དེ་ཨ་ནི་སྒྲ་འདི་ག་མ་ནིང་ཡི་གེ་མ་ནིང་ཆགས་ཀྱི་ཡོད་རེད། སྔོན་འཇུག་གི་ཡི་གེ་མ་ནིང་ཆགས་ཀྱི་ཡོད་རེད་ལབ་དགོས་ད། ཁོ་སྒྲ་བར་མ་ཅིག་ཆགས་ཀྱི་ཡོད་ན་འདི་ག་དང་ག་དང་གཉིས་ལྟ་བུ། ཡི་གེ་མ་ནིང་ཡིན་པ་སྔོན་འཇུག་ཚོ་ལ། འོ་དེ་རེད། དེ་ནས་གཞན་པ་དེ་ཚོ་ད་དེ་ཅིག་གང་བྱས་ནི་མོ་དེ་ཚོ་ཨ་ནི་རང་གི་འཇུག་ཡུལ་ལ་འཇུག་ཡོང་དུས་སྒྲ་མ་ནིང་གཉིས་ཀ་ལས་ཞན་པ་ཆུང་བ་འོ་དེ་འདྲ་ཅིག་ཆགས་ཀྱི་ཡོད་ཙང་ཨ་ནི་མ་ནིང་ལས་ཆུང་བ་མོ་ཆགས་ཀྱི་ཡོད་རེད། ད་ཤིན་ཏུ་མོ་ནི་དེ་ལས་ཀྱང་ཨ་ནི་ཆུང་བ་ཆགས་ཀྱི་ཡོད་རེད། འོ་དེ་བྱས་ནས་དེ་ཨ་ནི་སྡོམ་ཟེར་ན་འདི་རྩ་བའི་ཚིག་ད་རྩ་བའི་ཚིག་རེད་དེ་འདི་འདི་རེད། ད་ཡང་ང་ཚོ་འདི་ནང་གི་རྩ་བ་མ་ར་སུམ་ཅུ་པའི་རྩ་བ་གི་ཚིག་ར་ཡི་གེ་སུམ་ཅུ་པ་མ་ཟེར་ར་རྟགས་འཇུག་གི་རྩ་བའི་ཚིག་འདི་དཔེ་ག་ས་ད་བློ་ཟིན་བཞག་ན་དཔེ་བདེ་བོ། དོན་ལ་འབབ་བདེ་བོ་ཟེར་དགོས་ར། ད་དཔེ་ཡག་པོ་ཞེ་པོ་ཅིག་ཡོད་རེད་ད། འདི་ད་ལྟ་སྔོན་འཇུག་གི་སྐབས་ལ་བཤད་ཡོད་མ་རེད། ད་ལྟ་རྗེས་འཇུག་གི་སྐབས་ལ་ཡང་འདི་ཁོ་བེད་སྤྱོད་གཏང་དགོས་རེད། ཁོ་ཚིག་བཞི་བོ་འདི་གང་ལ་གང་གིས་འཇུག་པ། གང་ལ་འཇུག་པ། ཇི་ལྟར་འཇུག་པ། ཅིའི་ཕྱིར་འཇུག་པ་ཟེར་འདི་བཞི་བོ་འདི་ཡོད་རེད། རྗེས་འཇུག་སྐབས་ལ་ཡང་ད་ག་རང་ཡོད་རེད། ད་ཁོའི་དོན་དག་སྟོན་སྟངས་འདྲ་གི་མ་རེད། ཨ་ནི་རྩ་བ་གི་སྟོན་སྟངས་གཅིག་པ་གཅིག་རྐྱང་ཡི་གེ་འདི་རེད། ད་ནི་སྔོན་འཇུག་དང་རྗེས་འཇུག་གཉིས་ཀྱི་སྐབས་སུ་དོན་འགྱུར་འགྲོ་རེད། ཡང་རྗེས་འཇུག་སྐབས་ལ་ཡང་གཞན་པ་ཅིག་འདི་ཚོ་གི་ད་ག་རང་རང་འཇགས་བྱས་ནས་སྟོན་གི་ཡོད་རེད། འོ་དེ་ཅན་གི་འདི་གཅིག་གི་བློ་ཟིན་ན་ཡག་པོ་ཡོད་རེད། བློ་ཟིན་དགོས་རེད་ཨང་། དེ་རེད། དེ་ད་ག་རེ་འདི་ཚིག་ཐ་མ་འདི་དེ་རང་ང་ཚོ་འདི་མཚམས་འདི་རེད། ད་མཚམས་འདི་ལ་སླེབས་བསྡད་པ་རེད་འདུག་ཅིའི་ཕྱིར་འཇུག་པར་བཤད་ཅེ་ན་ཟེར་རྒྱུ་ཡང་འདི་ང་ཚོ་ཁ་སང་ད་འོ་དེ་མ་སོང་། འོ་རེད། ཡང་ཅིའི་ཕྱིར་འཇུག་པར་བཤད་ཟེར་ན་ཟེར་འདི་མཚམས་ལ་སླེབས་ཚར་ཡང་། དེ་འདི་ནི་ད་འདི་ཅིའི་ཕྱིར་འཇུག་པ་ཟེར་དེ་རེད། དེ་ད་ལྟ་དེ་རང་རེད། འདི་སྔོན་མ་གསུམ་གང་གི་ཚིག་གསུམ་པོ་དེ་འགྲོ་ས་རེད། ད་ཐ་མ་ཚིག་བཞི་བ་དེ་དེ་ཡང་ང་ཚོ་སླེབས་སོང་མཚམས་དེ་དེ་རེད། ཅིའི་ཕྱིར་འཇུག་པ་ཟེར་དེ་སྔོན་འཇུག་ལྔ་བོ་དེ་ག་རེ་བྱས་ནས་ཡོད་ནི། ད་ ཁོ་རྨང་གཞི་ལ་འཇུག་གི་འདུག་ནི་འཇུག་སྟངས་དེ་འདྲ་ཅིག་རེད། འཇུག་ལུགས་འཇུག་སྟངས་དེ་འདྲ་ཅིག་རེད། སྒྲ་དྲག་ཞན་གྱི་སྒང་ནས་འཇུག་གི་འདུག་ཨ་ནི་ད་དེ་འདྲའི་འཇུག་གི་ཡོད་པ་དེ་ཨ་ནི་ག་རེ་བྱས་ནས་འཇུག་གི་རེད། ཁོ་རང་ཚོ་ཨ་ནི་རྨང་གཞི་དེ་ལ་ག་རེ་བྱས་འཇུག་གི་ཡོད་ན། དོན་དག་འདྲ་བོ་ག་རེའི་ཆེད་དུ་ཡིན་ན་ཟེར་འདྲ་བོ་ཞིག་ར། འོ་དེ་ག་རེ་གི་ཆེད་དུ། ག་རེའི་ཆེད་དུ། ག་རེའི་ཆེད་རེད་ཟེར་ཡང་འདྲ་བོ་ར། འོ་དེ་ཅིའི་ཕྱིར་འཇུག་པ་ལབ་ན་འོ་དོན་དག་དེ་འདྲ་ཅིག་རེད། ད་དེ་ང་ཚོ་དེ་རིང་གི་ད་འདི་མཚམས་འདྲ་བོ་རེད། ད་འདི་ད་ལྟ་བཤད་ཡོད་མ་རེད། གཞི་ནས་བཤད་རྒྱུ་རེད། དེ་འདི་ནི་འདི་མ་བཤད་པའི་སྔོན་ལ་ད་འདི་བྲིས་བཞག་འདུག་ལྷག་པར་དུ་སྒང་ལ་ང་ཚོ་བྱ་བྱེད་ལས་གསུམ་དེ་འདིའི་སྒང་ལ་བྲིས་བཞག་འདུག་དང་པོ་བྱ་བྱེད་ལས་གསུམ་དེ་ཅིག་ཨ་ནི་ངོ་ཅིག་སྤྲད་པ་ཡིན་ན། དེ་ནས་དེ་ཡག་ངོ་འཕྲོད་པ་ཡིན་ན། ཨ་ནི་འོ་ནི་ཨ་ནི་ད་ཅིའི་ཕྱིར་འཇུག་པ་གི་རྩ་བ་འདི་སྒང་ནས་ང་ཚོ་ངོ་སྤྲོད་བྱས་པ་ཡིན་ན་ཡག་པོ་འདྲ་བོ་ངོ་ཏག་ཏག་འདྲ་བོ་ཡག་པོ་འཕྲོད་གི་རེད། ཡག་པོ་འདྲ་བོ་ཅིག་ངེས་གི་རེད། དེ་ནང་ནས་འདི་སློབ་སྟོན་ནང་ན་འདི་སློབ་ཚན་ལྔ་པ་བྱ་བྱེད་ལས་གསུམ་ཟེར་ཅིག་འདུག་བྱ་བྱེད་ལས་གསུམ། དང་པོ་ང་ཚོ་བྱ་བྱེད་ལས་གསུམ་ཟེར་དེ་འདྲ་ར། ཨ་ནི་དེ་འདི་ལ་བྲིས་བཞག་ཡོད། བྱ་བྱེད་ལས་གསུམ། སློབ་ཐོ་སྒང་ན་འདུག་བ། དེ་རེད་ཡང་། ད་བྱ་བྱེད་ལས་གསུམ་ཟེར་དེ་ངེས་དགོས་ཡོད་རེད། དང་པོ་ནི་རྟགས་འཇུག་གི་ད་དཔེ་བདག་གཞན་དུས་གསུམ་དང་བྱ་བྱེད་ལས་གསུམ་དེ་ད་ང་ཚོ་རྟགས་འཇུག་གི་དཔེ་རྩ་བ་འདྲ་བོ། དཔེ་རྩ་བའི་ད་ཁོ་རང་གི་ག་རེ་ཟེར། ད་ཅིག་སྡོམ་འདྲ་བོ་ཟེར་ན་མི་འདུག་ད་ཁོ་འདི་ཤེས་པ་ཡིན་ན་ད་རྟགས་འཇུག་གི་མ་རྩ་འདྲ་བོ་ཟེར་དགོས་ར། ད་རྩ་བ་འདྲ་བོ་དེ་རེད། འདི་ཡག་པོ་ཞིག་ངེས་པ་ཡིན་ན་དེ་ནི་རྟགས་འཇུག་ད་དེ་རྒྱ་ཆེར་བཏང་ནས་ནི་ཤེས་འགྲོ་བ་ཞིག་རེད། དེ་མ་ཤེས་ཡིན་ན་དེ་ད་གཞི་འཛིན་ས་འདྲ་བོ་མེད་པ་འདྲ་བོ་ཞིག་ཆགས་ས་རེད། དེ་རྐྱེན་ག་ནི་དེ་ཡག་པོ་ཅིག་ཉན་ནི་དེ་ཅིག་ཤེས་དགོས། ད་བྱ་བྱེད་ལས་གསུམ་ཟེར་དུས་སློབ་ཚན་ནང་ལ་ད་འདི་བྱ་བྱེད་ལས་གསུམ་ཞེས་པའི་དོན་ནི་ཟེར་གི་འདུག་ད་གོ་དོན་འདྲ་བོ་རེད། དོན་དག་རེད། ད་འདི་ངེས་དགོས། ད་བྱ་ཞེས་པའི་བྱ་བ་དང་ཟེར་གི་འདུག་དེ་བྱ་ཞེས་པ་དེ་བྱ་ཞེས་པའི་ག་རེ་བྱ་བ་སྟོན་དགོས་རེད། ད་ཁ་སང་བྱ་བ་གི་སྐོར་སྔ་ནས་འགྲོ་ས་རེད། བྱ་ཚིག་སྟོན་དགོས་རེད། བྱ་ཚིག་སྐོར་དེ་ཁ་སང་སྔོན་མ་ཡི་གེ་སྒང་ནས་ནི་བྱ་ཚིག་དེ་གི་མཚན་ཉིད་དང་། ཨ་ནི་ཁོ་བྱ་ཚིག་དང་ག་རེ་ཨ་ནི་མིང་དང་། བྱ་ཚིག་དང་བྱ་ཚིག་གི་ཁྱད་ཆོས་དང་ར། བྱ་བ་ཟེར་དུས་རྟགས་འཇུག་སྐབས་ཀྱི་བྱ་བ། བྱ་ཚིག་ཟེར་ཡ་དེ་སྤྱིར་བཏང་གི་ང་ཚོ་འཇིག་རྟེན་པ་ལས་ཀ་བྱ་བ་ཟེར། ལས་ཀ་ཅིག་ཡོད། བྱ་བ་ཅིག་ཡོད་ཟེར་ཡ་གི་བྱ་བ། ཨ་ནི་རགས་པ་རགས་པ་དང་དེ་འདྲ་མ་ཡིན་པར་ཁོ་ཚིག་ཙམ་ལ་སྒྲུབ་ཟེར་ཡ་འདྲ་བོ་དང་། ཨ་ནི་འགྲོ་ཟེར་ཡ་འདྲ་བོ་དེ་འདྲའི་ལ་ནི་བྱ་ཚིག་ལབ་པ་རེད་ཟེར་འགྲོ་སོང་ང་། འོ་ད་དེ་འདྲའི་གི་བྱ་བ་དེ་བྱེད་དགོས། ད་རྟགས་འཇུག་སྐབས་ཀྱི་བྱ་བ། འོ་དེ་རེད་འདི། བྱ་ཞེས་བྱ་བ་དང་ཟེར། གང་ལྟར་དེའི་སྐབས་ཀྱི་ང་ཚོ་རྟགས་འཇུག་སྐབས་ཀྱི་བྱ་བ་དེ་འགུལ་སྐྱོད་བཏང་ཡ་ཡོད་རྒྱུ་ཞིག་ཡིན་པ། མིག་གིས་ལྟ་ལྟ་ལབ་དུས་ད་ཕར་མིག་གིས་འདུག་སེ་ལྟ་ན་མིག་དེས་བྱ་བ་ཞིག་བྱེད་ཀྱི་ཡོད་རེད། ད་འགུལ་སྐྱོད་བཏང་ནས་ཟེར་ན་མ་ཟེར་ན་དེ་རེད། ང་ཨ་ནི་གོམ་པ་རྒྱག་ཟེར་ན་ནི་ཕར་གོམ་པ་སྤོས་པའི་དོན་དག་རེད། སྤོས་ལབ་ན། གོམ་པ་སྤོས་ལབ་ན་ཨ་ནི་ད་ལས་ཀ་ཞིག་བྱེད་དགོས་ར། གོམ་པ་མ་སྤོས་པའི་སྔོན། མ་སྤོས་པའི་སྔོན་ནས་སྤོས་དུས་འགྱུར་བ་ཞིག་གཏང་གི་ཡོད་རེད། འོ་དེ་ནི་སྤོ། གོམ་པ་སྤོ་ཟེར་དུས། ཨ་ནི་འདི་རེད་འདུག་བྱ་བ་ཅིག་རེད་འདུག་བྱ་བ་ཟེར་ན་མ་ཟེར་ན་རྟགས་འཇུག་སྐབས་འདི་ལ་འགྱུར་བ་ཅིག་བཏང་བ། ག་རེ། ཨ་ནི་དེ་འདྲའི་ཅིག་རྣམ་འགྱུར་ཅིག་གོ་འགྱུར་བ་ཅིག་ཐེབས་པ་དེ་འདྲའི་ཅིག་ལ་ཨ་ནི་བྱ་བ་ཟེར་གི་ཡོད་རེད། ད་ལྟ་ང་ཚོ་ད་དེ་བཤད་གི་ཡོད། ད་བྱ་བ་དེ་རེད་དེ། བྱ་བ་ཟེར་དེ་ནི་བྱེད་ཅེས་པའི་བྱེད་པ་པོ་དང་ཟེར་གི་འདུག་བྱེད་པ་པོ་དང་བྱེད་པ་ཟེར་གི་འདུག་ད་གང་ལྟར་བྱ་ཞེས་པའི་དེ་རེད། བྱེད་ཅེས་པའི་ཨ་ནི་བྱེད་པ་པོ་སྟོན་གི་རེད། བྱེད་པ་པོ་ཟེར་དུས་ད་ལས་ཀ་བྱེད་མཁན་དེ་རེད། དེ་ངས་ཚེ་ཡང་བཞག་འདུག་ལས། ལས་དེ་ལས་ཞེས་པའི་ག་རེ། ལས་ཞེས་བྱ་བའི་ཡུལ་ལ་གོ་དགོས་ཟེར་གི་འདུག་ད་བྱ་བ་བྱེད་ས་གི་ཡུལ་དེ་ལ་ལས་ལབ་པ་རེད། ད་ལས་འདི་ལ་ད་ལྟ་དེ་ཙམ་ཅིག་བྱས་ར་ཡུལ་ལ་གོ་བ་ཅིག་བྱུང་དེ་རེད། དེ་ཅིག་ད་འདི། བྱ་བྱེད་ལས་གསུམ་པོ་དེ། ཨ་ནི་ངས་འདི་ལ་ཅིག་རི་མོ་ཐིག་ཅིག་བརྒྱབ་འདུག་བ། དེ་དཔེ་བརྗོད་ཅིག་བཞག་ནས་ར། དེ་ཚེ་རིང་གིས་ཤིང་གཅོད་ལབ་ན། ཨ་ནི་ད་འདིའི་སྒང་ནས་ང་ཚོ་འདི་བྱ་བྱེད་ལས་གསུམ་དང་བདག་གཞན་དུས་གསུམ། ཨ་ནི་དེ་ཚོ་ཆ་ཚང་ཞིག་རྟོགས་དགོས་ཀྱི་ཡོད་རེད། ད་འདིའི་སྒང་ནས་ད་དེ་ཚོ་ཆ་ཚང་རྟོགས་སོང་བ་ཡིན་ན། དེ་ནས་གཞི་ནས་རྟགས་འཇུག་གི་ད་ཁོ་ག་རེ་ཟེར། ད་ཨ་ནི་བརྗོད་བྱ་འདྲ་བོ་ཟེར་ན་མི་འདུག་ཁོ་ཨ་ནི་དོན་དག་འདྲ་བོ་དངོས་གནས་དེ་ད་འདི་རེད། བྱ་ཚིག་གི་སྐོར། འོ་ད་བྱ་ཚིག་གི་སྐོར་དེ་ལ་ནི་དཔེ་ཞིབ་ཚགས་ཤིག་སྦྱང་ཡ་འདྲ་བོ་ད་དེ་ར་ཡིན་རྒྱུ། ཨ་ནི་དང་པོ་འདི་ཚོ་ཤེས་དགོས་རེད། བྱ་བྱེད་ལས་གསུམ་དང་བདག་གཞན་དུས་གསུམ་དེ་འདི་འདི་འདི་ངས་རྟགས་རྒྱབ་དང་འདུག་བྱ་ཟེར་ཡ་དེ་འདིའི་སྐབས་ཀྱི་ཚེ་རིང་གིས་ཤིང་གཅོད་ཅེས་པའི་སྐབས་འདི་ལ་བྱ་བ་གང་རེད། བྱེད་པ་པོ་གང་རེད། ནི་ལས་གང་རེད། འོ་དེ་ངས་ངེས་པར་དུ་སེམས་དགོས་རེད། ད་འདིའི་ནང་ན་ང་ཚོ་དཔེ་བརྗོད་ག་རེ་བཞག་འདུག་འདི། བཟོ་བོས་ཤིང་གཅོད་ཟེར་དོ། བཟོ་ལྟ་ནང་ན་དེ་རེད་འདུག་འོ་ད་གཅིག་པ་རེད་འདི། ཚེ་རིང་གིས་ཤིང་གཅོད་ཟེར་དུས་ད་ལྟ་འདིའི་སྐབས་སུ་ང་ཚོས་བྱ་བྱེད་ལས་གསུམ་ངོས་འཛིན་དགོས་ར། དེའི་སྐབས་སུ་ཚེ་རིང་ག་རེ་རེད། དེ་རྟགས་འདི་ག་བ་ལ་སླེབས་སོང་། ག་བ་ནས་མར་སླེབས་སོང་། དེ་བྱེད་ནས་སླེབས་སོང་ང་། ད་ཚེ་རིང་བྱེད་པ་པོ་རེད་ལབ་དགོས། འདི་ལ་བྱེད་ཟེར་ཡ་དེ་གི་བྱེད་པ་པོ་སྟོན་དགོས་ད། བྱེད་པ་པོ་ཟེར། ཨ་ནི། ཚེ་རིང་དེ་ག་རེ་རེད། བྱེད་པ་པོ་རེད་ཟེར། ཨ་ནི་འདི་ག་རེ་རེད། ད་གཅོད་ཟེར་འདི་ག་རེ་རེད། བྱ་བ་རེད་འདུག་བྱ་བ་ནི་མ་འདི་བསྟན་འདུག་དེ། ཨ་ནི་གཅོད་ཟེར་དེ་བྱ་བ་རེད། ནི་ཤིང་དེ་ད་ག་རེ་ཆགས་སོང་། ལས་ཆགས་སོང་ཨ། འོ་དེ། ད་དཔེ་འཇོག་རྒྱུ་ན་དཔེ་བཞག་ན་ང་ཚོ་དཔེ་བརྗོད་འདིའི་སྒང་ནས་བྱ་བྱེད་ལས་གསུམ། ཨ་ནི་ངོས་འཛིན་ཐུབ་ཀྱི་འདུག་ད་དེ་ཡར་བསྟན་ན་འགྲིག་རེད། འདི་ཚོ་ཡར་བསྟན། འདི་ཞིག་མར་བསྟན་ན་འགྲིག་རེད། བྱ་བ་གང་རེད། གཅོད། ལས་ཟེར་དེ་ག་རེ་རེད། ཤིང་། དཔེ་བརྗོད་འདི་ལ་མཚོན་པ་ཡིན་ན་ཤིང་། ཤིང་དེ་ཨ་ནི་ལས་རེད། བྱེད་ཟེར་དེ་ད་བྱེད་པ་པོ་རེད། ད་འདི་དངོས་པོ་བདག་ཟེར་དེ་ད་དེ་ཡང་དེ་ཙམ་ཟེར་ར། དངོས་པོ་བདག་ཟེར་དེ་ད་ཚེ་རིང་དེ་དངོས་པོ་བདག་ལ་བཞག་དགོས་ཀྱི་ཡོད། དངོས་པོ་གཞན་ཟེར་དེ་ཤིང་དེ་བཞག་དགོས། འདི་དངོས་པོ་གཞན། བདག་གཞན་ཟེར་དེ་ད་འདུག་སེ་བྱས་ནས་རག་ཕྱིན་འདྲ་བོ་ཅིག་བྱ་ཆོག་ར། དེ་རེད། ནི། ད་ཚེ་རིང་གིས་ཤིང་གཅོད་ཡོད་ཟེར་བ་འདིའི་ནང་ལོགས་ལ་ནི་བྱ་བ་གང་རེད། བྱེད་པ་པོ་གང་རེད། ནི་ལས་གང་རེད་ཟེར་དུས་ད་ཁྱོད་རང་ཚོས་ནི་འདི་ལ་བསམ་བློ་ཅིག་བཏང་ནས་འདིའི་སྒང་ནས་ད་ངོས་འཛིན་གྱིས་ཟེར་ར། ད་དཔེ་བརྗོད་གཞན་པ་ཞིག་བཞག་ན། དཔེ་བཞག་ན་ནི། བློ་བཟང་གིས་ཡི་གེ་འབྲི་ཟེར་ཡ་འདྲ་བོ་ཡིན་ན་ད་ག་རེ་རེད། ད་ཆོག་དེ་ནང་བཞིན་བྱས་ད་ངོས་འཛིན་དགོས་ད་དེ། འདི་གི་བློ་བཟང་ག་རེ་རེད། ད་ཕལ་ཆེར་ཤེས་ཀྱི་ར། ནི་བློ་བཟང་གང་རེད། དེ་བྱེད་པ་པོ་ཡིན་པ། ཚེ་རིང་གི་ཚབ་འདྲ་བོ་དེ་བློ་བཟང་ཆགས་བསྡད་པ་ར། ཨ་ནི་ག་རེ། བློ་བཟང་ག་རེ་རེད། ནི་པ་གང་རེད། བྱེད་པ་པོ་རེད་དོ། བྱེད་པ་པོ། ནི། ད་ག་རེ། ཡི་གེ་ག་རེ་རེད། ཡི་གེ། ཡི་གེ་དེ་ག་རེ་རེད། དེ་ཤིང་གི་ཚབ་ར། ལས། ལས་ཀ་དེ་རེད། ལས་རྒྱུ་དེ། བློ་བཟང་གིས་ཡི་གེ་ད་འདི། ཨ་ནི་བྱ་བ་གང་རེད། འདི་ནང་གི་དཔེ་བརྗོད་འདི་ནང་གི་བྱ་བ་གང་རེད། བྱ་བ། ད་ཤིང་གཅོད་ཟེར་ཟིག་ར། ཤིང་གཅོད་ཟེར་དེ་གཅོད་དེ་བྱ་ཚིག་རེད་འདུག་བྱ་ཚིག་བྱ་བ་བྱེད་ཀྱི་ཡོད་ར། ཤིང་གཅོད་ཟེར་དེ་ལས་ཀ་ཅིག་བྱེད་ཀྱི་ཡོད་ར། ཚང་མ་ང་ཚོ་བྱ་ཚིག་ལ་ཡ་ཅིག་ཡོད་དེ་རེད་འདུག་ལས་ཀ་ཅིག་བྱེད་ཀྱི་ཡོད་རེད། འགུལ་སྐྱོད་ཅིག་བཏང་གི་ཡོད་རེད། འགྱུར་བ་ཅིག་ཐེབས་ཀྱི་ཡོད་རེད། བྱ་བ་ཅིག་ལས་ཀ་ཅིག་བྱེད་ཀྱི་ཡོད་པ་དེ་གང་རེད། གཅོད་པ་དེ་རེད་འདུག་ར། ཤིང་ཤིང་རེད། མ་དག་རང་དངོས་པོ་ཅིག་རེད། སྤྱིར་བཏང་ཡིན་ན་ཁོ་རང་ཁོ་རང་འགུལ་སྐྱོད་བཏང་གི་ཡོད་མ་རེད། ཚེ་རིང་ཚེ་རིང་རེད། མི་རེད། བདག་པོ་དེ་རེད། ད་འདི་ནང་གི་བྱ་བ་གང་རེད། གཅོད་ཟེར་ཡ་དེ་བྱ་ཚིག་དེ་རེད། ད་ག་རེ། བྱ་ཚིག་འདི་རེད་དོ། ད་འདིའི་སྐབས་སུ་བྱ་བ་གང་རེད། བློ་བཟང་གིས་ཡི་གེ་འབྲི་ལབ་དེ། ཡི་གེ་ད་ལྟ་གང་ཆགས་སོང་། ལས་ཆགས་སོང་ཨ། བྱ་བའི་ཡུལ་ལབ་ན་རེད། ལས་ལབ་ན་རེད། ཡི་གེ་དེ་ད་འབྲི་དེ་ག་རེ་ཆགས་སོང་། བྱ་བ། བྱ་བ་ཆགས་སོང་ཨ། བྱ་བ་རེད། ད་འདི་ལྟ་བུ་བྱ་ཟེར་ཡ་འདི་གི་བྱ་བ་སྟོན་གི་ཡོད་པ། ང་ཚོ་སློབ་གྲྭ་གི་ང་ཚོ་བྱ་ཞེས་བྱ་བ་བསྟན་སོང་ཟེར་དོ། བྱ་བ་རེད། ནི། འོ་དེ་ད་དུ་ནི་རེད། ད་འདི་སྐབས་ཀྱི་ནི་དངོས་པོ་བདག་གང་རེད། དངོས་པོ་བདག་ཟེར་དུས་ནི་འདི་བློ་བཟང་བཞག་དགོས་རེད། ད་དངོས་པོ་གཞན་ཟེར་དུས་བྱ་བའི་ཡུལ་དེ་བཞག་དགོས་རེད། བྱ་བའི་ཡུལ་དེ་གང་རེད། ཤིང་། བྱ་བའི་ཡུལ་ལབ་ན་རེད། ཨ་ནི་ལས་ལབ་ན་རེད། ཨ་ནི་དེ་ག་རེ། ཤིང་དེ་བཞག་དགོས་རེད། ད་ག་རེ། ཚེ་རིང་གིས་ཤིང་གཅོད་ལབ་ཡ་དེ་གི་ཨ་ནི་དངོས་པོ་བདག་སྟོན། དངོས་པོ་དེའི་ནང་ལོགས་ལ་དངོས་པོ་བདག་ཡོད་རེད། དངོས་པོ་གཞན་ཡོད་རེད། བྱ་བ་ཡོད་རེད། ཨ་ནི་ལས་ཡོད་རེད། ཨ་ནི་དེ། བྱ་བའི་ཡུལ་ཡོད་རེད་ར། འོ་འདི་ཚོ་ཆ་ཚང་ག་རེ། ད་ཚོ་ཚང་གོ་གི་འདུག་ད་དེ་རང་ར་འདི་ཙམ་དུ་བྱས་ར། ལྔ་དང་ཚང་ལྔ་བོ་འདི་ངེས་ཟིན་དགོས་རེད། ད་སང་ཉིན་ང་ཚོ་འདི་ཏོག་ཙམ་ཡང་རྒྱས་རུ་བཏང་དགོས་རེད་ད། ད་ག་རེ། ཚེ་རིང་གིས་ཤིང་གཅོད་ཟེར་ཡ་འདི་ནང་ལ་དངོས་པོ་བདག་ཟེར་ཡ་དེ་གང་ཡིན་པ་དེ་ངེས་ཤིག་ཟིན་དགོས་རེད། དངོས་པོ་གཞན་ཟེར་ཡ་དེ་གང་རེད། དེ་དངོས་པོ་གཞན་ཤིང་རེད་དོ། བྱ་བའི་ཡུལ་ལབ་ན། དངོས་པོ་གཞན་ལབ་ན། ལས་ལབ་ན། གཅིག་རེད། དེ་ཚོ་གསུམ་པོ་མིང་རེད། ཁོ་རང་གི་མིང་། འདི་ཚོ་གསུམ་པོ་ཁོ་གི་མིང་ཡིན་པ་ཧ་གོ། ད་བྱ་བའི་ཡུལ། དངོས་པོ་གཞན། ལས། འོ་འདི་ཚོ། འདི་ཚོ་གསུམ་པོ་ཁོ་རང་གི་མིང་རེད། ཤིང་ཟེར་རེད་ར། དངོས་པོ་གཞན་ལབ་ན་ཤིང་ཟེར། ད་གཉིས་ཆགས་སོང་། དངོས་པོ་བདག་དངོས་པོ་གཞན། ཨ་ནི། ད་ག་རེ་མ་ད་ཡིན་ཚེ་རིང་ག་རེ་རེད། བྱེད་པ་པོ་ཡིན་པ་དེ་ར། ཚེ་རིང་། བྱེད་པ་པོ་ཡིན་པ་དེ་ཡང་ངས་ཅིག་འཛིན་དགོས་རེད། བྱེད་པ་པོ་བྱེད་པ་པོ་ལབ་དུས་ཨ་ནི་ག་རེ་ཡིན་རེད་ཟེར་ན། དཔེ་བརྗོད་ཅིག་གི་སྒང་ལ་བསམ་བློ་བཏང་ན། འོ་བྱེད་མཁན་དེ་ཡིན་པ། ལས་ཀ་བྱེད་མཁན་དེ་ཡིན་པ་བསམ་དེ་ཞིག་ཟེར་དགོས་ར། དེ་ཚེ་རིང་ར། ཨ་ནི་ཚེ་རིང་ཅིག་ཨ་ནི་གཅོད་ཟེར་ཡ་དེ་འདིའི་སྐབས་ཀྱི་དཔེ་བརྗོད་འདིའི་སྐབས་ཀྱི་ཚེ་རིང་གིས་ཤིང་གཅོད་ལབ་ན། ཨ་ནི་གཅོད་ཟེར་ཡ་དེ་བྱ་ཚིག་ཆགས་སོང་། ཁོ་བྱ་བ་ར། འདི་ག་ཁྱོད་ག་རེ་བྱེད་ཀྱི་ཡོད། ཤིང་གཅོད་མཁན་ཅིག་ཕར་ཕྱོགས་ཅིག་ན་འགྲོ་གི་ཡོད་པ་ཅིག་གིས་ཤིང་གཅོད་ཀྱི་ཡོད་པ་ཡིན་ན། ད་དཔེ་བཞག་ན་དེ་ལ་ཁྱོད་ག་རེ་བྱེད་ཀྱི་ཡོད་ཟེར་དུས་ངས་ཤིང་གཅོད་ཀྱི་ཡོད་ཟེར་ར། འདི་ག་ག་རེ་བྱེད་ཀྱི་ཡོད། ཁྱོད་ག་རེ་བྱེད་ཀྱི་ཡོད་ཟེར་དུས་ཤིང་གཅོད་ཀྱི་ཡོད་ཟེར་གི་ར། ཁོ་ཤིང་གཅོད་མཁན་ཅིག་གིས། ཨ་ནི་ཁོ་འདི་ག་དེ་རེད་པ། ཁྱོད་ག་རེ་བྱེད་ཀྱི་ཡོད་ཟེར་དུས་ཅིག་བྱེད་ཡ་དེ་བྱེད་དགོས་ར་ལས་ཀ་དེ་དུས་ཨ་ནི་དེ་གཅོད་ཟེར་ཡ་དེ་འདི་བྱ་བ་རེད། ཁོ་རང་གི་བྱ་བ་བྱེད་རྒྱུ་གི་བྱ་བ་དེ་གཅོད་འདི་གིས་སྟོན་གྱི་ཡོད་རེད་ཟེར་ར། དེ་ནས་ད་ལས་རེད་ར། ཤིང་དེ་ག་རེ་ཆགས་སོང་། ལས། ད་ཡང་དེ་ལས་དེ་ནི་དེ་རེད། ད་ནང་སོང་ཞིབ་ཚགས་བྱེད་དགོས་དེ་ལ། ཨ་ནི་ལས་དེ་ཡུལ་ལ་གོ་དགོས་པ་དང་བྱ་བ་ལ་གོ་དགོས་གཉིས་ཡོད་རེད། དེ་ག་རེ་བྱེད་ཟེར་ན། ཨ་ནི་ལས་ཀ་ཅིག་བྱེད་ཀྱི་ཡོད་ན། ལས་ཀ་ཅིག་བྱེད་ཀྱི་ཡོད་ཟེར་དུས་ལས་ཀ་བྱེད་ཡ་དེ་སྟོན་གྱི་ཡོད་རེད། དེ་དུས་ག་རེ་བྱེད་ཀྱི་ཡོད་ཟེར་དུས་ཤིང་གཅོད་ཀྱི་ཡོད་ཟེར་དུས་ཤིང་དེ་ཡང་ལན་ཁོ་རང་གི་ནང་ལ་ནི་བྱ་བ་དེ་ཕར་དྲི་བ་བཏང་ཡོང་དུས་ལན་ཁོ་རང་གི་ནང་ལ་ཤིང་དེ་ཁ་ནང་ལ་ལངས་ཡོང་གི་འདུག་བ། དེའི་རྐྱེན་གྱིས་དེ་ཡང་འདི་ལས་རེད། འདི་ལས་ཡིན་དགོས་པ་དེ་ཨ་ནི་ཁོ་ལན་གྱི་དྲི་བ་བཏང་ཡོང་དུས་དྲི་བའི་ལན་གྱི་ནང་ལོགས་ལ་ག་རེ་བྱེད་ཀྱི་ཡོད་ཟེར་དུས་ལས་ཀ་གང་བྱེད་ཀྱི་ཡོད་པ་དེ་སྟོན་པ་ལ་ཤིང་གཅོད་ཀྱི་ཡོད་ཟེར་ཞིག་ཡོང་གི་ཡོད། འོ་དེ་ཡང་ལས་ཡང་རེད། ལས་ཟེར་དུས་བྱ་བ། ལས་ཟེར་དུས་བྱ་བ་ཡིན་པ་དེ་ཨེ་སི་བསམ་བློ་འགྲོ་དང་དྲག་པོ་འགྲོ་དེ་སུ་ཡོད་རེད། ཡིན་ན་དེ་ཡག་པོ་ཞིག་ཉན་ན་ནི་དེ་ལྟར་དྲག་པོ་ཡོད་མ་རེད། ཨ་ནི་ལས་ཟེར་དུས་བྱ་བ་ལ་གོ་དགོས་དེ་ངས་ད་ལྟ་ལན་པ། བྱ་བ་ལ་གོ་བའི་སྐབས་གཅིག་དང་དེ། བྱ་བའི་ཡུལ་ལ་གོ་བའི་སྐབས་གཅིག་དང་། ཨ་ནི་དེ། ལས་ཟེར་ཡ་དེ་ནི་ད་ཁོ་རང་འོ་རེད་ཡང་ཤིང་ཟེར་ཡ་དེ། ད་ཤིང་ཟེར་ཡ་དེ་ལས་ལ་གོ་དགོས་པ་དང་། ལས་ཟེར་དེ་ལས་ཀ་བྱེད་པ། ལས་ལ་གོ་དགོས་པ་དང་། བྱ་བའི་ཡུལ་ལ་གོ་དགོས་པ་དང་། ཨ་ནི་གཅིག་དེ་ག་རེད་ད། བྱ་བ་ལ་གོ་དགོས་པ། འོ་དེ་ཚེ་གསུམ། ད་ཅི་འདི་ག་རེད་ད། བྱ་བ་གང་ཡིན་པ་གཅིག་བྱེད་པ་པོ་གང་ཡིན་པ་གཉིས། ལས་གང་ཡིན་པ་གསུམ་བྱས་ར། དེ་ཚོ་ངོས་ཟིན་དགོས་རེད། དཔེ་བརྗོད་འདིའི་སྒང་ནས་མར་བསྟན་བཞག་ཐོག་ཁ་ཐུག་ཁ་ཐུག་ལ་འོང་དེ་ཚོ་ཁོ་རང་ཚོ་མར་བྱ་བ་ཟེར་ན་ད་རེས་གཅོད་ཟེར་དེ་ཡིན། བྱེད་ཟེར་དུས་བྱེད་པ་པོ་དང་པོ་ད་ང་ཚོ་དཔེ་ཆའི་སྒང་གི་དེ་ད་ག་རང་བྲིས་བཞག་པ་རེད། བྱ་བྱེད་ལས་གསུམ་ངོས་འཛིན་དགོས་ར། བྱེད་ཟེར་དུས་བྱེད་པ་པོ། བྱེད་ཟེར་དུས་ག་རེ་རེད། ཚེ་རིང་རེད། དཔེ་བརྗོད་འདི་གི་ནང་ལོགས་ཀྱི། ལས་ཟེར་དུས་ག་རེ་རེད། ཨ་ནི་ཤིང་དེ་རེད། ཨ་ནི་གསུམ་ཆགས་སོང་ང་། ད་དངོས་པོ་བདག་དང་དངོས་པོ་གཞན་གཉིས་སྣོན་ན་ག་ཚོད། ལྔ། ལྔ་རེད་ར། འོ་ལྔ་བོ་དེ་ད་ཏག་ཏག་ངོས་ཟིན་དགོས། ད་ལྔ་བོ་དེ་ཏག་ཏག་དཔེ་བརྗོད་འདི་འདྲ་བོ་གང་ད་འདི་ནང་ན་ར་ཡོད་རེད། གཅིག་པ་རེད། ད་དེ་ནང་བཞིན་གྱི་དཔེ་བརྗོད་མང་པོ་དཔེ་བཞག་ན་ག་ཚོད་བཞག་བཞག་རེད། གང་ན་ཡོད་རེད། ད་ཅི་དེ་ནི་འདི་ངོས་ཅིག་ཟིན་དགོས་རེད། ད་ད་ནི་སང་ཉིན། འདི་སྐད་ཟེར་ཡང་འདིའི་སྒང་ན་མང་པོ་ཞིག་དགོས་ཡ་ཡོད་རེད། ད་དེ་རིང་དེ་ཙམ་ཅིག་བྱུང་། འདི་ཏོག་ཙམ་དྲག་པོ་ཡོད་གང་ར། དེ་ནི་ད་དེ་ཞིག་དེ་རིང་དེ་ཙམ་ཅིག་བྱས་སོང་ཨ།